ཚང་མ་ཁམས་བཟང་། དེ་རིང་ཡིན་གྱི་ན་ད་ངེད་ཅག་གི་ནང་དོན་ཡོད་ནས་ཡང་འུ་ཅག་དུས་རྒྱུན་གི་བསམ་བློ་གཏོང་དགོས་ནོ་གི་འདི་མོ་གི་ཁ་བརྡ་ཟིག་ག་ཐུང་ཐུང་ཟིག་བྱོས། ལྷག་པར་དུ་ཁ་བརྡ་འདི་ཡང་ང་རང་གི་དངོས་སུ་རྗེས་ལུས་བསྡད་བཏང་བའི་ཐོབ་ནོ་གི་བསམ་ཚུལ་ཟིག་ན་ཆོག་གི། ཡང་ན་ཅི་ཆོ་བཤད་ན་འདོད་ནོ་གི་སྐད་ཆ་ཟིག་ཡང་ཡིན། ད་ལྟ་གང་ཡིན་ཟེར་ན་ཉི་མ་ཆ་ཙིག་གི་སྔ་ན་ད་ང་རང་གི་ཕུ་བོ་གི་བྱིས་པ་སློབ་ཆུང་ནང་ན་ནོ་འདི་ཐེངས་གཅིག་ང་སློབ་གྲྭ་སྒོ་ཁ་ལེན་གི་སོང་ནི་ཡིན། དེ་གི་ང་སློབ་གྲྭ་སྒོ་ཁ་ཐོན་ནི་ར་མཉམ་གི་ཁྱིམ་བདག་ཡང་གང་མང་ཟིག་ཐོན་ཡོད་གི། ཁྱིམ་བདག་འདི་ཚོས་ད་ཆི་མོ་ཟིག་རེད་ཟེར་ན་ཚང་མ་གི་ལག་ཕྲེང་བ་བཟུང་ནས་ཁ་ནས་མ་ཎི་བགྲང་གོ་ནི་གི་འབྲོག་པ་རྐྱང་རྐྱང་ཏག་ཏག་རེད། རེད་དྲ་ར། ད་འུ་ཆོ་སློབ་གྲྭ་འདི་གི་ནང་ནས་ཕྱི་སོ་བྲོས་ཡོང་གོ་ནོ་སློབ་མ་རྣམ་པ་ཆི་མོ་ཟིག་རེད་དེ་ཟེར་ན། ད་ཆེ་བ་རིགས་ཀ་བཤད་མ་དགོས་པ་རེད། ཆུང་བ་སློབ་ཆུང་ལོ་རིམ་དང་པོ་གཉིས་པ་འགྱོ་གོ་ནོ་དག་ཡང་གཅིག་གཅིག་ག་བཤད་གོ་ནོ་གི་ཁ་བརྡ་ད་རྒྱ་སྐད་རྐྱང་རྐྱང་ཡིན་ནོ་མ་གཏོགས་བོད་སྐད་བཤད་གོ་ནོ་བྱིས་པ་གཅིག་ར་རིག་རྒྱུ་མེད་དང་ད། ད་རྣམ་པ་འདི་གི་ང་ཞིག་གི་ཡིད་སྐྱོ་ནི་ཟིག་གི་སྟེང་ནས་མི་ཚིག་གི་ངས་འོ་འདི་ཆི་ཟིག་ག་ད་འདི་མོ་ཟིག་ཡིན་དགོ་ནི་ན་ཟེར་དྲི་བ་ཟིག་ཡང་གང་མང་ཟིག་ཐོན་ད། དེ་གི་ངས་ངི་ཕུ་བོ་གི་བྱིས་པ་བླངས་ངས་ཕྱིར་ར་ཡོང་གོ་ནོ་གི་ལམ་བར་ནས་ང་རང་གི་ངོ་ཤེས་ཟིག་ཡང་འཕྲད་ད། དེ་གི་ངི་ངོ་ཤེས་འདི་གི་འདྲི་རྒྱུ་འོ་ཁྱེད་ཀི་ཕུ་བོ་གི་བྱིས་པ་གི་སློབ་སྦྱོང་ཆི་མོ་རེད་ཟེར་དེ་ལས་འདྲི་གི། དེ་གི་ངས་འོ་ད་སློབ་སྦྱོང་ཧྲ་གི་རེད་དྲ་ར་ཡང་བོད་ཡིག་ཅིག་ཤེས་གི་བོད་ཡིག་དེ་མོ་ཟིག་མི་ཤེས་གི་ཟེར་དེ་ལས་བཤད་ནི། རེད་དྲ་ཁྱིམ་བདག་འདི་གི་ང་བཤད་རྒྱུ་ཆི་གི་བཤད་གི་ཟེར་ན། འོ་ད་དེ་ཟོ་སྐྱོན་ནི་མ་རེད། བོད་ཡིག་མ་ཤེས་ན་ར་མི་སྐྱོན་གི། ད་བར་བོད་ཡིག་ཟོ་ཅང་ཤེས་དགོས་དོན་ར་མེད་གི། ཁྱེད་བོད་ཡིག་ཟིག་ཤེས་བྱ་གི་ཐོག་རྒྱུགས་འཕྲོད་རྒྱུ་ཅི་ར་ཅང་མེད་གི། ད་དེ་གཉིས་ཀ་ཟོ་ཤེས་དགོས་ནི་མ་རེད་ཕེ་ཟེར་ནོ་གི་སྐད་ཆ་འདི་གི་ང་ཡིད་ཟིག་ག་ཧེ་ལི་འདུག་གོ་དང་ད། དེ་ནས་ངས་འདང་ཟིག་བརྒྱབ་ནས་ར་འོ་ད་ཆི་ཟིག་ག་ད་བྱིས་པ་འདི་ཚང་མ་གི་རྒྱ་སྐད་མ་གཏོགས་བོད་སྐད་བཤད་གི་མེད་ནི་ན་ཟེར་ན་ཡང་འུ་ཆོ་ལན་ཟིག་ཡང་ཡོད་གི། ད་ཆི་ག་ཟེར་ན་ཁྱིམ་བདག་རྣམ་པ་འདི་མོ་གི་བསམ་བློ་མ་གཏོགས་མེད་དང་ན་དེ་གི་བྱིས་པ་གི་བོད་སྐད་བཤད་མ་ཤེས་ན་དེ་ཡང་ཁེ་རེ་ཡ་མཚར་གོ་དོན་གི་ཅང་མེད་གི། རྒྱུ་མཚན་ད་འུ་ཆོ་ཁྱིམ་བདག་རྣམ་པ་གི་སོང་དང་ད་འུ་ཆོ་ཕ་མེས་ཡང་མེས་གི་གནང་ནོ་གི་སྐད་དང་ཡི་གེ་ཡང་ན་ད་ལོ་ངོ་དུ་མ་གི་ལོ་རྒྱུས་དང་ལྡན་ནོ་གི་སྐད་དང་ཡི་གེ་འདི་སོང་དང་ད་ཅིག་བྱ་བ་ལེན་གཅིག་གི་ལག་ཆ་ཙམ་ཟིག་མ་གཏོགས་རྩིས་མེད་ན་ད་བྱིས་པ་གི་ཡང་འདི་གི་རིན་ཐང་འདི་མ་གོ་ན་འདི་སོང་དང་བྱིས་པ་གི་སྐྱོན་ཟིག་རེད་ཟེར་ས་མི་འཇོག་གི། དེའི་རྐྱེན་གི་འུ་ཆོས་ནམ་ཡིན་ན་ར་ཡིད་ལ་འཛིན་རྒྱུ་ཟིག་ནོ་ད་སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་གོ་ཀ། འུ་ཆོས་ནམ་ཡིན་ན་ར་རང་གི་བྱིས་པ་འདི་གི་རྒྱུད་ལ་འུ་ཆོ་སྐད་དང་ཡི་གེ་གི་རིན་ཐང་དང་ཡང་ན་རིག་གནས་གི་རྒྱབ་ལྗོངས་ཡང་ན་སྐད་དང་ཡི་གེ་གི་མི་རིགས་ཟིག་མཚོན་ནོ་འདི་ད་གསལ་བོ་ཟིག་ཤེས་གི་འཇུག་རྒྱུ་ར། རང་གི་སྐད་དང་ཡི་གེ་འདི་གསལ་བོ་ཟིག་ཤེས་ནོ་གི་རྨང་གཞི་གི་སྟེང་ནས་ད་གཟོད་སྐད་རིགས་གཞན་པ་འདི་སྦྱངས་ན་ད་རང་གི་ཁྱད་ཆོས་ཟིག་ཡིན་ནོ་འདི་གསལ་བོ་ཟིག་བཤད་རྒྱུ་འདི་ད་ཁྱིམ་བདག་ཟིག་གི་འོས་འགན་རེད་བསམ་གི། 记得点。